worships of the deities of the joyful or the land of joy, and it has the two, you know, the divisions. One is that the greatness of Dharma, and two is the greatness of the author. བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་ཟེར་ཡ་དེ། དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་བླ་མའི་རྣལ་འབྱོར་རེད། འདོན་པའི་སྐབས་དུས་རྗེ་རིན་པོ་ཆེ་དང་རང་གི་རྩ་བའི་བླ་མ་ངོ་བོ་དབྱེར་མེད་བྱེད་དགོས་རེད། རང་གི་བླ་མ་དེ་གཙོ་བོ་བྱེད་དགོས་རེད། རང་གི་བླ་མ་ཐ་མལ་པ་ཡིན་ནའི་དེ་བས། ཨ་ནི་སངས་རྒྱས་སུ་ལྟ་རེད། དད་པ་མེད་ན་བླ་མའི་རྣལ་འབྱོར་རིག་གི་མ་རེད། ཡིན་ནའི་ད་རིང་འདི་རྗེ་རིན་པོ་ཆེ་དང་འབྲེལ་བའི་བླ་མའི་རྣལ་འབྱོར་ཡིན་ཙང་རྗེ་རིན་པོ་ཆེའི་ཡོན་ཏན་དེ་ཤེས་དགོས་ཀྱི་ཡོད་རེད། And this དགའ་ལྡན་ལྷ་བརྒྱ་མ, or this the hundreds of the deities of land of joy, has also the practice of Guru Yoga, and when we do this practice of Guru Yoga in connection with the hundreds of deities of land of joy, and then we should, you know, we have to, you know, visualize, you know, Tsongkhapa, seeing that the Tsongkhapa is inseparable from our, you know, the gurus. And for this reason, now we need to explain about the greatness of, you know, Je Tsongkhapa. རྗེ་རིན་པོ་ཆེ་སངས་རྒྱས་ཀྱི་ལུང་བསྟན་པ་དེ་ལ་ལུང་བསྟན་མང་པོ་ཡོད་རེད། འཇམ་དཔལ་རྩ་རྒྱུད་དེ་ནང་ལ་བའི་ལུང་བསྟན་ཞེ་དྲག་ཅིག་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ཟེར་ཡ་དེ་ནང་ལ་ཡང་ལུང་བསྟན་མང་པོ་ཡོད་རེད། There are, you know, the many predictions that made by, you know, the Buddha about the Je Tsongkhapa, such as the root, you know, the Tantra of, you know, Manjushri and other, you know, the sutras reveal about, you know, the Je Tsongkhapa. འཇམ་དཔལ་རྩ་རྒྱུད་ལས། ང་ནི་འཇིག་རྟེན། ང་ནི་མྱ་ངན་འདས་ནས་ནི། ས་ཡི་སྟེང་དུ་ལྟུང་བ་ན། ཆོས་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན་གསུངས། དེའི་གོང་ལ་རྗེ་རིན་པོ་ཆེ་གིས་ད་ཐུགས་བསྐྱེད་ལུགས་རང་གི་དེ་འདི་རེད། མ་གཞི་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད་དེ། སྔོན་མ་རྒྱལ་བ་དབང་པོ་ཏོག་འཇིག་རྟེན་དུ་བྱོན་པའི་སྒང་ལ། རྒྱལ་བ་དབང་པོ་ཏོག་འཇིག་རྟེན་ལ་སངས་རྒྱས་ཀྱི་མཛད་པ་མཛད་པའི་སྒང་ལ། འཇམ་དཔལ་དབྱངས་ཀྱིས་ཞབས་ཕྱི་གི་བཟོ་འདྲ་ཞིག་གི་ཚུལ་བླངས་ནས། སངས་རྒྱས་ཁོ་ནའི་ལྕགས་རི་རེད། And in general, Je Tsongkhapa is an emanation of Manjushri, but when Buddha called Ongpo Tok appeared on this, you know, the earth, and then at that time, you know, Je Tsongkhapa served as an assistant to Manjushri. ཨ་ནི་རྒྱལ་བ་དབང་པོ་ཏོག་གིས་འཁོར་ཚོགས་རྒྱ་མཚོ་ལྟ་བུ་བའི་ལྷ་དང་མི་དང་རིག་པ་འཛིན་པ་མཁས་པ་དང་གྲུབ་ཐོབ་དང་བའི་འཁོར་ཚོགས་བའི་ཅིག་དེ་འབུམ་ཕྲག་མང་པོ་ཚོགས་བསྡད་ས་ཅིག་ལ་ཡ། ཨ་ནི་བའི་མ་འོངས་པ་ན་ལ་སྙིགས་མའི་དུས་མ་དག་པའི་ཞིང་ཁམས། དེ་འདྲ་བའི་དུས་ཚོད་ངན་པོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་གི་སྐབས་ལ་ནི་དམ་པའི་ཆོས་ལྟར་བཅོས་པ་ཆོས་ནོར་མི་དགེ་བ་ལྷག་པར་བདོ། དེ་འདྲ་གི་བའི་དུས་ངན་པའི་དུས་ལ་ནི་གཙོ་བོ་གསང་སྔགས་རྡོ་རྗེ་ཐེག་པ། དེ་ག་ནང་བཞིན་ཟབ་མོ་དབུ་མའི་ལྟ་བ། དེ་ཚོ་བའི་ལུས་དང་སྲོག་ལ་མ་ལྟ་བར་འཛིན་ཐུབ་མཁན་འདྲ་ཅིག་ཡོང་གི་རེད་པས་ཟེར་བྱས་ནས། བཀའ་དྲིན་གནང་དུས་སུ་གཅིག་གིས་ཁས་ལེན་མ་ནུས་པ་རེད། བྱང་ཆུབ་སེམས་དཔའ་ཆེན་པོ་ཚོ་གིས་ངས་མཛད་ཀྱི་ཡིན་ཟེར་ཙང་ནས་ཞེས་ཁས་ལེན་མཁན་ཡོད་མ་རེད། So when the Buddha, the Ongpo Tok, was, you know, the giving a discourse to many the disciples of, you know, the bodhisattvas and realized beings, and in doing the discourse, the Buddha, Ongpo Tok, state that in the future, when the time is very, you know, very degenerating, and when the people will commit more, you know, negative actions, who's there that we, you know, maintain in the Vajradhara teachings and the, you know, the middle view at, you know, that time among you, the disciples, and none of was able to volunteer that they be, you know, the maintain and the Vajradhara teachings and middle way view. འོ་ད་དེ་ཁས་ལེན་མཁན་མེད་དུས་རྗེ་རིན་པོ་ཆེ་ཡིན་མཁན་འཇམ་དཔལ་དབྱངས་ཀྱི་ཞབས་ཕྱི་ལ་ཡོད་བསྡད་པ་དེ་ཁོང་ཡར་བཞེངས་ནས་སངས་རྒྱས་ལ་ཡ་མ་འོངས་པ་ན་འོ་དེ་ནི་བའི་དུས་ངན་པའི་སེམས་ཅན་སྙིགས་མ་ལྔ་ལྷག་པར་བདོ་བའི་དུས་དེ་འདྲས་ལ་ཨ་ནི་ལུས་དང་སྲོག་ལ་མ་ལྟ་བ་ཟབ་མོ་རྡོ་རྗེ་ཐེག་པ་དང་འབྲེལ་བའི་གསང་སྔགས་རྡོ་རྗེ་ཐེག་པ་ངས་སྤེལ་གྱི་ཡིན་ཟེར་ནས་ཁས་ལེན་པ་རེད། And, you know, finally, it an assistant to the Manjushri, who made a promise, saying, in the future when the time will be very degenerating and where the people will create more non-virtuous actions, at that time, then I will maintain and promote the Vajradhara teachings and middle way view without actually regarding my bodies as very important thing. མ་དག་པའི་ཞིང་ཁམས་ནང་ལ་སྙིགས་མ་ལྔ་བདོ་བའི་སྐབས་ལ་བསྟན་པ་སྤེལ་ཐུབ་མཁན་གྱི་པའི་སྤེལ་གྱི་ཡིན་ཟེར་མཁན་གྱི་པའི་བློ་ཁོག་ཡོད་མཁན་བྱང་ཆུབ་སེམས་དཔའ་ཆེན་པོ་ཚོ་ད་ནི་མ་བྱུང་། མ་དག་པའི་ཞིང་ཁམས་ནང་ལ་སེམས་ཅན་དམུ་རྒོད་འདུལ་དཀའ་བ། ཧ་ཅང་གི་སྤྱོད་པ་ངན་པ་ཡིན་ཙང་དེ་ལ་བའི་བསྟན་པ་སྤེལ་མཁན་གྱི་པའི་སྙིང་སྟོབས་ཡོད་མཁན་མ་བྱུང་བ་རེད། དེ་རུ་ཞིག་ཐུགས་སྲིད་པའི་ཞལ་བཞེས་གནང་བ་ཡིན་ཙང་རྒྱལ་བ་དབང་པོ་ཏོག་གིས་པའི་བྱང་ཆུབ་སེམས་དཔའ་ཁྱོད་ནི་སྙིང་སྟོབས་ཆེན་པོའོ་གསུངས་པས་ཁོང་ལ་སྙིང་སྟོབས་ཆེན་པོ་རེད་ཟེར་བྱས་མིང་བཏགས། ཨ་ནི་བའི་ས་རྣམ་པ་དྲུག་ཏུ་གཡོས། ཨ་ནི་བའི་ཁྱོད་ཀྱིས་སྨོན་ལམ་བཏབ་པ་དེ་བཞིན་འགྲུབ་པར་གྱུར་ཅིག་གསུངས་ནས་གདན་ཐོག་གྱུར། ཕྱོགས་བཅུ་ནས་སངས་རྒྱས་མང་པོ་གིས་པའི་ཁྱོད་རང་གི་སྐྱེས་བུ་དམ་པ་ཁྱོད་ཀྱིས་སྨོན་ལམ་བཏབ་པ་ལེགས་སོ་ལེགས་སོ། ཁྱོད་ཇི་ལྟར་སྨོན་ལམ་བཏབ་པ་དེ་བཞིན་དུ་འགྲུབ་པར་གྱུར། ཕྱོགས་བཅུའི་ཞིང་ཁམས་ནས་སངས་རྒྱས་མང་པོ་གིས་མེ་ཏོག་གཏོར་ནས་ཨ་ནི་ཁོང་གི་ངོ་ལ་མེ་ཏོག་བཏུས་ནས་གཟེངས་བསྟོད་མཛད། འོ་ཐུགས་སུ་བྱུང་ཡོད། And then there were the many the bodhisattvas, but none of those bodhisattvas were able to the make a promise to actually the help in the degenerating age. It was then this assistant to the Manjushri who made a promise saying that I myself the do preserve and the maintain the teachings on Vajradhara, sorry, what, the secret mantra and in the middle way view, and then Gyalwa Ongpo Tok said, and you are very brave one, and saying that, and then Buddha called him a name, Nyingtop Chenpo, means the great and mighty one. And then Buddha also, Buddha Ongpo Tok stated the words of truth, saying that all your wishing prayers will be fulfilled. And at the same time, the Buddhas of the 10 directions thrown flowers onto the assistant to the Manjushri, saying, "Good, good, and then you the great and mighty one, your activities will be fulfilled in the future." སྔོན་ཚེ་དབང་པོ་ཏོག་གི་སྤྱན་སྔ་རུ། དམ་བཅའི་ཚུལ་ན་སྙིང་སྟོབས་ཆེན་པོ་ཞིག། སྲས་བཅས་རྒྱལ་བའི་བསྔགས་བརྗོད་ཟེར་ཏེ་དེ་རེད། སངས་རྒྱས་དབང་པོ་ཏོག་གི་སྤྱན་སྔ་ལ་མ་དག་པའི་ཞིང་ཁམས་ལ་ནི་དམ་པའི་ཆོས་སྤེལ་གྱི་ཡིན་ཟེར་བའི་ཞལ་བཞེས་གནང་བའི་སྐུ་དུས། སྲས་བཅས་རྒྱལ་བ་རྒྱལ་བ་དང་སྲས་བྱང་ཆུབ་སེམས་དཔའ་དང་བཅས་པ་ཚང་མ་ལ་གུས་པའི་སྙིང་སྟོབས་ཆེན་པོ་ཟེར་གྱི་བསྔགས་བརྗོད་མཛད་ཡ་དེ། འོ་ད་ཐོག་མ་ཐོག་མ་གི་པའི་དོན་དག་དེ་འདྲ་ཞིག་བྱུང་ཡོད། And it was ད་དེ་ནས་བསྐལ་པ་མང་པོ་སོང་ནས། It was for a long, long time ago that the Buddha Ongpo Tok and other the Bodhisattvas called for the assistant, called the Nyingtop Chenpo, the great mighty one, for the assistant to the Manjushri. དེ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་སངས་རྒྱས་ཀྱི་མཛད་པ་མཛད་པའི་སྐུ་དུས། ཡང་རྗེ་རིན་པོ་ཆེ་དེ་དུས་ཁྱེའུ་གཅིག་ལ་སྐྱེ་བ་བཞེས་ནས་ཤེལ་དཀར་ཕྲེང་བ་དྲི་མ་མེད་པ་ཞིག་ཕུལ་ནས་དམ་ཆོས་མཛད་པར་སྨོན་ལམ་བཏབ་པ་རེད། And when our teacher Shakyamuni Buddha was in the India, and then the former life of that Tsongkhapa, or the assistant to Manjushri at the time of Gyalwa Ongpo Tok, was as the infant, and offered the stainless crystal rosary to Buddha Shakyamuni. ཤེལ་དཀར་གྱི་ཕྲེང་བ་ཕུལ་བ་དེ་གི་རྟེན་འབྲེལ་འགྲིག་ནས། མ་འོངས་པ་ན་ཁྱེའུ་འདི་གི་བསྟན་པ་དེ་ལ་བའི་ལྟ་སྒོམ་སྤྱོད་གསུམ་གྱི་སྒོ་ནས་ནོར་འཁྲུལ་གྱི་དྲི་མ་མེད་པ། ལྟ་བ་རྣམ་པར་དག་པ། སྤྱོད་པ་རྣམ་པར་དག་པ། སྒོམ་པ་རྣམ་པར་དག་པ། ཡག་པོ་ཡོང་གི་རེད་གསུངས་ནས་ལུང་བསྟན་ཡོད། And as an auspicious signs of offering that stainless crystal rosary to Shakyamuni Buddha, and Shakyamuni Buddha predicted about that infant, saying that in the future, the doctrine or the teachings of this infant will be a pure one, such as the views of this infant will be the pure one, and the meditational practices of this, the teachings on this infant will be a pure one, and also the behaviors of of these, the infants, teaching also stainless. དེའི་སྐབས་ལ་ཡན་པ་གཅིག་གིས་སངས་རྒྱས་ལ་ཡང་དུང་དཀར་གཅིག་ཕུལ་ཤོར་བ་རེད། དུང་དཀར་དེ་ཡང་རྗེ་རིན་པོ་ཆེ་ལ་གནང་བ་རེད། རྗེ་རིན་པོ་ཆེ་ཡིན་པ་དེ་ད་དེ་དུས་རྗེ་རིན་པོ་ཆེ་དེ་ཟེར་གི་མ་རེད་བ་ཅང་ཆེ་བོ་ཅིག་ཡོད་རེད། And also at that time, that infant, at that time, that infant was not known as Je Tsongkhapa, but that anyway, that same infant offered a white conch shell to Shakyamuni Buddha. ཨ་ནི་དགོན་པ་རི་ལ་གཏེར་སྦ་ཆོག་འབུམ་གྱི་བྱིས་པ་ལ་གནང་ནས། ཆོས་དུང་དེ་དགོན་པ་རི་ལ་གཏེར་ལ་སྦ་ཤོག་མ་འོངས་པ་ན་ཁོས་ཚོགས་དུང་ཡིན་གསུངས་ནས། ཨ་ནི་དགའ་ལྡན་དགོན་པ་ཡོད་ས་དེ་རེད། དགའ་ལྡན་དགོན་པ་གླིང་སྐོར་ཡོད་ས་དེ་གླིང་སྐོར་ལམ་ཁ་ལ་བྲག་ཚོགས་ཚོགས་ཅིག་ཡོད་རེད། གླིང་སྐོར་ལམ་ཁ་དེ་ཁ་ཐུག་དེ་ག་ཡོད་རེད། འོ་དེ་སྒང་ལ་གཏེར་སྦ་ཤོག་དུང་དཀར་དེ་དེ་སྦས། སངས་རྒྱས་ཞལ་བཞུགས་དུས་ནས་དེ་དུས་བོད་ལ་འགྲོ་བ་སེམས་ཅན་མི་ཡི་སེམས་ཅན་ཡོད་མ་རེད། ལུང་སྟོང་རེད། དེ་སྦས། ད་དེའི་འོག་དེ་བྲག་དེའི་འོག་དེ་ལམ་ཁ་འགྲོ་གི་བྱུང་བ་བོར་དུས་འོག་མི་གི་སྟོང་པ་གཅིག་པུ་ལས་ཆོས་པོ་ཏི་གཅིག་སྦས་ཤོག་བྲག་དེ་ལ་གཏེར་སྲུང་མཁན་གཏེར་བདག་དེ་སྤྲེའུ་རེད། སྤྲེའུ་དེ་ཉལ་ས་ཀོང་ཀོང་གཅིག་དེང་སང་ཡོང་དེ་མཇལ་རྒྱུ་ཡོང་། འོ་དེ་འདྲས་བྱས་ནས་རྗེ་རིན་པོ་ཆེ་དགོན་པ་དགའ་ལྡན་དགོན་པ་ཕྱག་བཏབ་ཚར་དུས་ཨ་ནི་དེ་རྗེས་དེ་ཚུར་བཞེས་ནས་དུང་དཀར་དེ་འཇམ་དབྱངས་ཆོས་རྗེ་ལ་གནང་བ་རེད། And then when this conch shell was offered to Shakyamuni Buddha, and Shakyamuni said to monk Yana Putra, who was one of the two main disciples of the Buddha, saying, "You should, you know, go to the northern country, Tibet, and then you should, you know, hid, you know, this white conch shell on a mountain called Gokpa Ri, and in the future, and then this infant, we use this for blowing or calling for the monks for the assembly, or for, you know, the practices and so forth." And also, you know, Buddha asked him to conceal one of the scriptures onto that, you know, mountain Gokpa Ri, and then as Buddha asked, you know, the monk Yana Putra to do, and then monk Yana Putra went onto this Gokpa Ri, and he, you know, hid, you know, concealed this, you know, the white conch shell and scripture there, and it is, yeah, there's on a mountain near to the Ganden Monastery. There's one, and we can see still the trace where these, the precious things were, you know, were hidden, and then it was a monkey who guarded, you know, this scripture and white conch shell. And then later on, when Je Tsongkhapa established Ganden Monastery, then he, you know, discovered these two, you know, things, and then a white conch shell was given to Jamyang Choeje. ཆོས་དེ་ད་ཆོས་གཅིག་ལས་མེད་པ་ཡིན་ཙང་ཆོས་གདམས་ས་ཆོས་ཐག་དེ་བྱང་ཆེན་ཆོས་རྗེ་ལ་གནང་། ཆོས་དེ་དགའ་ལྡན་ལ་བཞག་འཇམ་དབྱངས་ཆོས་རྗེ་གིས་འབྲས་སྤུངས་ཕྱག་བཏབ། འབྲས་སྤུངས་ལ་དུང་དཀར་དེང་སང་མཇལ་རྒྱུ་ཡོད་རེད། ཆོས་དེ་ཆོས་ཐག་དེ་སེ་ར་ལ་ཡོད་རེད། དེ་ན་སེ་འབྲས་དགེ་གསུམ་གྱི་འོ་དེ་དུས་རྗེ་རིན་པོ་ཆེ་གིས་གནང་བཞག་པ་དེ་གཏན་འཁེལ་བྱས་ནས་ཐུགས་སུ་ཉར་བཞུགས་ཡོད་རེད། And then, yeah, that the scripture which was hidden onto that mountain is then used in, is in Ganden Monastery, and the white conch shell is in the Drepung Monastery, and still this white conch shell exists. འཇམ་དཔལ་རྩ་རྒྱུད་ལས་ལུང་བསྟན་ཡ་དེ་ལ། ང་ནི་མྱ་ངན་འདས་ནས་ནི། ས་ཡི་སྟེང་འདི་སྟོངས་པ་ན། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན་གསུངས་ཡོད། ངས་སངས་རྒྱས་ཁོ་རང་མྱ་ངན་ལས་འདས་ནས་ས་ཐོག་ལ་སངས་རྒྱས་མེད་དུས་མ་འོངས་པ་དང་ཁྱོད་རང་པས་སངས་རྒྱས་ཀྱི་མཛད་པ་བྱས་ཡོང་གསུངས། སངས་རྒྱས་ཀྱི་ཚབ་ཏུ། And in his, you know, the Manjushri Tantra, you know, Buddha predicted that in the future, you infant, who's Je Tsongkhapa, will, you know, the perform the my, you know, deeds. དེ་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན་ཟེར་དུས་རྗེ་རིན་པོ་ཆེ་སངས་རྒྱས་ཀྱི་མཛད་པ་མཛད་དུས་ཀྱི་དགོན་པ་ཁོང་གི་དགོན་པ་དེ་ཨ་ནི་སངས་རྒྱས་ཀྱི་བཞུགས་ས་རྒྱ་གར་ལ་ཡོད་མ་རེད། བོད་ཁ་བ་ཅན་ལ་ཡོད་རེད་གསུངས་ནས་དགའ་ལྡན་དགོན་པ་དེ་ལུང་བསྟན་པ་རེད། And also in that, you know, the root Tantra, Buddha revealed that, you know, the Je Tsongkhapa will establish a monastery called Ganden. ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར་གསུངས་དུས་རྗེ་རིན་པོ་ཆེ་རྗེ་བཙུན་འཇམ་པའི་དབྱངས་རོལ་པ་དེ་ པའི་འཕགས་པའི་ཚུལ་འདྲ་པོ་མ་བཞེས་པ། བྱིས་པ་སོ་སོའི་སྐྱེ་བོ་ཐ་མལ་རང་ག་བ་གི་གཟུགས་འདྲ་པོ་ཅིག་པའི། ཐ་མལ་པ་དེ་འདྲ་ཅིག་ལ་འཁྲུངས་ནས་དེ་ནས་མཁས་བཙུན་བཟང་གསུམ། ལྟ་སྒོམ་སྤྱོད་གསུམ་གྱི་མཛད་པ་བདག་གིར་བཞེས་ནས་སངས་རྒྱས་ཀྱི་བསྟན་པ་སླར་གསོ། སངས་རྒྱས་ཀྱི་མཛད་པ་བྱེད་ཀྱི་རེད་གསུང་གི་ཡོད་རེད། བྱིས་པའི་གཟུགས་ཟེར་དུས་ཐ་མལ་པའི་གཟུགས་རེ་ཅིག་བྱས་ནས་སངས་རྒྱས་ཀྱི་མཛད་པ་མཛད་ཀྱི་རེད་གསུངས། And in the same, in the root tantra says, even if you are, you know, the Manjushri, and you will perform the deeds like, you know, the Buddhas, while being in an ordinary, or while, you know, showing the manner of ordinary beings. རྗེ་རིན་པོ་ཆེ་ཨ་ནི་པའི་ལུང་དང་མངོན་པར་རྟོགས་པའི་ཡོན་ཏན་དཔག་ཏུ་མེད་པ་མངའ་བརྙེས་ས། གསང་སྔགས་ཀྱི་རྟོགས་པ་སྲིད་པའི་མཐར་ཐུག་གི་བར་དུ་ཕེབས་པ་རེད་དེ། མངོན་ཤེས་ཙམ་ཡང་གསུང་གི་ཡོད་མ་རེད། སངས་རྒྱས་ནམ་མཁའ་གང་བ་ཞལ་གཟིགས་ཡོད་རེད་དེ། ངས་པའི་ལྷ་ཞལ་གཟིགས་བྱུང་ཅེས་འགའ་ཟེར་བས་ཙམ་གསུང་གི་ཡོད་མ་རེད་པས། ཉམ་ཆུང་ཁོ་ར་ཆེར་བཞུགས་ཀྱི་ཡོད་རེད། ད་རེས་སང་ཉིན་རྨི་ལམ་གྱི་གཏོང་བྱུང་ནས་ཞེ་པོ་ཅིག་བྱས་བྱུང་ཟེར་བཤད་ཀྱི་ཡོད་རེད་མི་ཚོས། And Je Tsongkhapa achieved, you know, the ultimate and ultimate or final, the mind, you know, as isolation, and therefore he achieved many, you know, the high, you know, the tantric, you know, realizations, such as he has received, you know, the visions of, you know, many, you know, the Buddhas directly. And he, Je Tsongkhapa, also didn't reveal any kind of miracle powers and clairvoyances. He was so humble of his, you know, the spiritual matters. And these days, if, you know, if we dream, you know, about, you know, Buddhas night time, we think we are great being. དེ་ནས་སངས་རྒྱས་སྦས་པའི་སོ་སྐྱེ་བོ་སྦས་བྱེད་ཐ་མལ་པ་ནང་བཞིན་བྱེད་པའི་རྗེ་རིན་པོ་ཆེ་གིས་མཛད་ཀྱི་ཡོད་ཡིན་ཙང་ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་ཟེར་དེ་རེད། ཨ་ནི་ང་ནང་གི་མྱ་ངན་འདས་ནས་པའི་བཞུགས་ས་ཁྱོད་རང་པའི་བྱིས་པ་སོ་སོ་སྐྱེ་བོ་གི་ཚུལ་རུ་བྱས་ནས་ཨ་ནི་པའི་བོད་ནས་སངས་རྒྱས་ཀྱི་མཛད་པ་མཛད་ཡོང་ཟེར། ད་མཛད་པ་མཛད་ཡ་དེ་སངས་རྒྱས་ཀྱི་མཛད་པ་རེད། སངས་རྒྱས་བསྟན་པ་ཉི་མ་ཤར་བ་ནང་བཞིན་པའི་སངས་རྒྱས་ནང་བཞིན་བྱུང་ཡོད་རེད། So this is the meaning of that, that you will perform the, you know, deeds, yeah, while in acting as, you know, ordinary being. Being as an ordinary being or showing as a manner of ordinary being, and then Je Tsongkhapa had, you know, performed the deeds exactly like, you know, Buddhas. Je Tsongkhapa had also promoted and Buddha Dharma like, you know, the, you know, sun rays. གཞན་ཁོ་རང་སངས་རྒྱས་ཀྱི་སྤྲུལ་པ་ཁོ་རང་ཐ་མལ་པའི་བྱས་ནས་ཁོ་རང་སྐུ་ཚེ་དེ་ལ་ཉམས་ལེན་མཛད་ནས། ཐོག་མ་བོད་ནས་ཡར་ཕྱིར་ཕེབས་དུས་ཕྱག་དཔེ་སློབ་གཉེར་མཛད་པ་ནས་བཟུང་བ་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་གནང་ནས་རྟོགས་པའི་ཡོན་ཏན་རྒྱུད་ལ་འཁྲུངས་ནས། གསང་སྔགས་རྫོགས་རིམ་གྱི་རྟོགས་པ་ཡོད་ཚད་ཕེབས་པའི་ཚུལ་གནང་ཡོད་རེད། མ་གནང་ནས་ཐོག་མ་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་པའི་བཀའ་བསྟན་བཅོས་མདོ་སྡེ་དགོངས་འགྲེལ་པའི་དགོངས་འགྲེལ་དང་བཅས་པ་མང་པོ་ནང་ལ་ལུང་བསྟན་ཡོད་རེད་མ་གཏོགས། ཨ་ནི་ཐ་མལ་པ་ཡིན་པ་ཞིག་བལྟ་ནི་ཡོད་མ་རེད། ཡིན་ནའི་དེ་འདྲ་ཞིག་བྱུང་ཡོད་རེད། And all in his, from his, you know, childhood until he was an adult, and Je Tsongkhapa had concentrated and integrated, you know, the hearing to teachings, you know, contemplate on teachings and meditating on the teachings. Je Tsongkhapa actually, you know, didn't need to do all of this because he is an, you know, the Manjushri. But as it was predicted, Je Tsongkhapa should as a manner of being an ordinary being. ད་ལྟ་འཇམ་དཔལ་རྩ་རྒྱུད་ལ་གསུང་ཡག་དེ་ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་ཟེར། ཁྱོད་ཟེར་ཡག་དེ་འཇམ་དཔལ་དབྱངས་ལ་གསུང་གི་ཡོད་རེད། འཇམ་དཔལ་དབྱངས་ཀྱི་རྟོགས་པ་བརྗོད་ཀྱི་ཡོད་རེད། ཁྱོད་རང་མ་འོངས་པ་ན་པའི་སོ་སྐྱེ་བོ་གི་ཚུལ་རུ་བྱས་ནས་ཨ་ནི་སངས་རྒྱས་ཀྱི་མཛད་པ་བྱེད་ཀྱི་རེད་ཟེར་ལུང་བསྟན་པ་ཡིན་ཙང་། ད་འཇམ་དཔལ་དབྱངས་ཡིན་པ་དེ་ཡང་པའི་ལུང་བསྟན་མང་པོ་ཡོད་རེད་དེ། ཨ་ནི་འདི་གའི་གོས་ཀྱིས་བྱས། But there are, you know, the many, you know, the texts like བཀའ་འགྱུར and བསྟན་འགྱུར, where explained that Je Tsongkhapa is an actual, you know, emanation in this Manjushri Tantra. Buddha said, you, pointing out to Manjushri, saying, you who act as infant and ordinary being, and then you perform, you know, the Buddha's deeds. ད་གླེགས་བམ་རིན་པོ་ཆེ་ལ་གསུང་ལུགས་ཡོད་རེད། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ཡིན་ཡ་དེ། གླེགས་བམ་རིན་པོ་ཆེ་ཟེར་ཡ་དེ། རྒྱལ་བ་སྤྱན་རས་གཟིགས་ཀྱི་འཁྲུངས་རབས། འཁྲུངས་རབས་21གསུངས་ཡོད་རེད། གསུང་ས་དེ། རྔོག་ལོ་ཙཱ་བ་ལེགས་པའི་ཤེས་རབ་ལ་གསུངས་པ་རེད། གསུང་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། གསུང་ས་དེ་རྒྱལ་བ་འབྲོམ་བཞུགས་ཡོད་རེད། སྤྱན་རས་གཟིགས་ཀྱི་འཁྲུངས་རབས་རེད། དེ་འདྲ་འཁྲུངས་རབས་21་གི་ནང་ནས་ལྷ་ཡི་རྒྱལ་པོ་ཟེར་མཁན་དེ་འཁྲུངས་པའི་སྐབས་ལ་ལྷ་ཡི་རྒྱལ་པོ་ཁོ་རང་ཚོ་གིས་མཛད་པ་བྱས་ནས་མཛད་པའི་སྐབས་སུ་ཨ་ནི། དེ་དུས་མ་འོངས་པ་ན་ལུང་བསྟན་ནས་མ་འོངས་པ་ན་ཇོ་བོ་རྗེ་ཤི་ལ་བོད་ལ་ཕེབས། བོད་ལ་བསྟན་པ་དར་དུས། དེ་ཡོང་ཡག་གི་ལུང་བསྟན་གང་ག་དེ་སྔ་ནས་ཡོད་རེད་ས། ཨོ་རྒྱན་མཁའ་འགྲོའི་ཡུལ་དང་། འོ་ལྷ་ཡི་རྒྱལ་པོའི་སྐྱེ་བ་བཞེས་དུས་ཀྱི་དཔེ་རྒྱལ། ད་རྒྱ་གར་ག་བ་ཡིན་ན། འོ་དེ་བ་ནས་ལུང་བསྟན་ཡོད། And there is in the, you know, the Lekpam Rinpoche, and that in that, in the text also mentioned that Je Tsongkhapa is an emanation of Avalokiteshvara and, you know, the Vajrapani, and this, you know, Lekpam Rinpoche or Lekpam, the precious scripture has, you know, 21, you know, the chapters, and in there, this, you know, Lekpam Rinpoche was given to Ngok, the Ngok Lekpe Ngok Sherab by, you know, by this, by Dromtonpa, and in there, and then Ngok, the Dromtonpa explained that how the Tsongkhapa is an emanation of Manjushri and, you know, Vajrapani. ང་ནི་སྙིང་རྗེ་བྱམས་པའི་རིགས། ང་ལ་སྤྱན་རས་གཟིགས་སུ་གྲགས་གསུངས་ཡོད་རེད། སྤྱན་རས་གཟིགས་ཡིན་པ་དེ་འདི་རེད། འགྲོ་བ་ཀུན་གྱི་དཔལ་དུ་གྱུར། འཇམ་པའི་དབྱངས་དང་འགལ་བ་མེད་གསུངས་པ་རེད། འཇམ་པའི་དབྱངས་ཡིན་གསུངས་པ་རེད། གདུལ་དཀའ་སྤུ་དང་འདུལ་བ་རྣམས། ཕྱག་ན་རྡོ་རྗེ་ང་ཡིན་ནོ་གསུངས་ཡོད། ཕྱག་ན་རྡོ་རྗེ་ཡིན་གསུངས་ཡོད། དེ་གསུམ་རིགས་གསུམ་མགོན་པོ་ཉིད། ཕྱོགས་སུ་མ་ཟད་དངོས་ཉིད་དོ། དེ་གསུམ་པོ་དེ་རིགས་གསུམ་མགོན་པོ་རེད། རིགས་གསུམ་མགོན་པོ་གི་སྤྲུལ་པ་ཕྱོགས་ཙམ་མ་ཟད་རིགས་གསུམ་མགོན་པོ་དངོས་གནས་དྲང་གནས་ཀྱི་སྐུ་དངོས་དེ་རང་ཡིན་གསུངས་ཡོད་ད། And the Dromtonpa said that he himself is also the, you know, the Avalokiteshvara, Manjushri, and, you know, the Vajrapani. He said that these two Ngok Lekpe Ngok Sherab. ད་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཟེར་མཁན་དེ་མཁན་ཆེན་ཕྱག་རྡོར་བ་ཟེར་མཁན་ཅིག་ལྷོ་བྲག་ལ། འདི་རེད། གྲུབ་ཆེན་ནམ་མཁའ་རྒྱལ་མཚན། གྲུབ་ཆེན་ལས་ཀྱི་རྡོ་རྗེ། རྗེ་རིན་པོ་ཆེ་ཕེབས་དུས་བཞུགས་ཡོད་རེད། ཁོང་ཕྱག་ན་རྡོ་རྗེ་གི་གྲུབ་ཆེན་རེད། ཕྱག་ན་རྡོ་རྗེ་དང་མི་ལ་མི་ལ་པ་རིན་པོ་ག་དུས་ཡིན་ཞལ་གཟིགས་གཟིགས་པ་གསུང་བྱོན་བྱོན་པ་ཡོད་རེད། ཨོ་ཁོང་ལ། ལུང་བསྟན་བཞག་པ་ནང་ལ། གསང་འཛིན་ལས་ཀྱི་རྡོ་རྗེ་ལ། སྔོན་ནས་ཉེ་བར་འབྲེལ་བ་ཡི། བློ་བཟང་གྲགས་པ་འདི་ཉིད་ནི། སངས་རྒྱས་ཀུན་གྱི་སྤྲུལ་པ་སྟེ། པཎ་ཆེན་རྐྱང་གི་ལུས་བཟུང་ནས། མདོ་དང་སྔགས་ཀྱི་དོན་བཤད་ཅིང་། ངེས་པ་ཁོ་ནར་འཚང་རྒྱའོ་གསུངས་ཡོད། ད་འདི་ཕྱག་ན་རྡོ་རྗེ་གིས་ལྷོ་བྲག་གྲུབ་ཆེན་ལ་གསུངས་པ་རེད། དེ་གསུང་ཡ་དེ་དོན་དག་དེ་ག་འདྲ་རེད། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ལ་ཡ་བཀའ་སྩལ་ཡ་དེ་ལ། གསང་འཛིན་ལས་ཀྱི་རྡོ་རྗེ་ལ་ཟེར་དུས་གྲུབ་ཆེན་ལས་ཀྱི་རྡོ་རྗེ་ཁོ་རང་ལ་གསུངས་པ་རེད། སྔོན་ནས་འབྲེལ་བ་ཉེ་བར་འབྲེལ་བ་ཁྱོད་རང་དང་ལས་འབྲེལ་ཡོད་མཁན་ཟེར་བ་རེད། སྐྱེ་བ་སྔ་མ་ནས་ཁྱོད་རང་དང་ལས་འབྲེལ་ཡོད་མཁན། བློ་བཟང་གྲགས་པ་འདི་ཉིད་ནི་རྗེ་རིན་པོ་ཆེ་རེད། ད་ལས་དང་འབྲེལ་བ་ཡོད་མཁན་བློ་བཟང་གྲགས་པ་རེད། འདི་ཉིད་ནི་སངས་རྒྱས་ཀུན་གྱི་སྤྲུལ་པ་སྟེ། སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཡིན་གསུངས་པ་རྗེ་རིན་པོ་ཆེ། པཎ་ཆེན་རྐྱང་གི་ལུས་བཟུང་ནས་ཟེར། རྗེ་རིན་པོ་ཆེ་སྐུ་གཅིག་ག་པ་བས་མ་དག་པའི་ཞིང་ཁམས་སུ་བས་སངས་རྒྱས་བསྟན་པ་སྤེལ་དགོས་ཡིན་ཙང་ག་པ་ཁྲུང་ཁྲུང་ལ་བས་པཎྜི་ཏ་ཆེན་པོ་ཤ་སྟག་ཅིག་ལ་འཁྲུངས་ཀྱི་ཡོད་རེད། པཎ་ཆེན་རྐྱང་གི་ལུས་བཟུང་། པཎ་ཆེན་རྐྱང་རྐྱང་ཅིག་ལ་ལུས་བཟུང་གི་ཡོད་རེད། མདོ་དང་སྔགས་ཀྱི་དོན་བཤད་ཅིང་ཟེར། མདོ་དང་སྔགས་ཀྱི་བསྟན་པ་ཤ་སྟག་སྤེལ་གནང་གི་ཡོད་རེད། མདོ་དང་སྔགས་ཀྱི་དོན་བཤད་ཅིང་ངེས་པ་ཁོ་ནར་འཚང་རྒྱའོ། སྐུ་ཚེ་དེ་ལ་སངས་རྒྱ་བའི་མཛད་པ་ཤ་སྟག་གནང་མཁན་ཅིག་ཡིན་གསུངས་ཀྱི་ཡོད་རེད། ལུང་དེ་འདྲ་ཞིག་བསྟན་ཡོད་རེད། And so at this one Tibetan meditator known as Lhota Namkha Gyaltsen, and he was an emanation of Vajrapani, and he used to, you know, communicate to, you know, Vajrapani, you know, directly. And one day, you know, Vajrapani said, predicted something to Lhota Namkha Gyaltsen, saying, Je Tsongkhapa, who has a karmic link with you, Lhota Namkha Gyaltsen, and he is the, you know, emanation, he's an emanation of an all, you know, the Buddhas, and also, and he will appear as, you know, the pandits or scholars and meditator for many, you know, the lifetimes, and he showed as manner of achieving enlightenment in the same lifetime. རྗེ་རིན་པོ་ཆེ་གིས་སློབ་གཉེར་མཛད་ཡར་སོང་ནས་ དགའ་ལྡན་དགོན་པ་ཕྱག་མ་བཏབ་གོང་ཙམ་ཅིག་ལ་རེད། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ནམ་མཁའ་རྒྱལ་མཚན་ཟེར་ལས་ཀྱི་རྡོ་རྗེ་ཟེར། ཁོང་མཇལ་ས་ཕེབས་པ་རེད། སང་ཉིན་མཇལ་ས་རྗེ་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཕེབས་འགྲོ་བྱེད་དུས་ཡང་ཕྱག་ན་རྡོ་རྗེ་གིས་གྲུབ་ཆེན་ལས་ཀྱི་རྡོ་རྗེ་ལ་ཡ། བྱང་སྒོ་ལ་ལྷ་བདུད་ཞུ་ཞེས་གསུངས་པ་རེད། རྒྱལ་བ་བྱམས་པ་མགོན་པོ་ལ་ལྷ་བདུད་ཞུ་ཞུ་གསུངས། རྒྱལ་བ་བྱམས་པ་མགོན་པོ་རྗེ་རིན་པོ་ཆེ་ཡིན་པ་རེད་བ། བྱམས་མགོན། རེད་རེད། ད་དེང་སང་ཡོངས་གྲགས་ཅན་བྱམས་མགོན་ཐུགས་ཀ་ནས་བདག་སྤྱན་དྲངས་དགོས་མཁན་རྗེ་རིན་པོ་ཆེ་བྱམས་མགོན་གྱི་སྤྲུལ་པ་ཡིན་དགོས་ཀྱི། སངས་རྒྱས་ཐམས་ཅད་སྤྲུལ་པ་ཡིན་ཚད་མེད་ཡིན་དགོས་རེད་བ། བྱམས་མགོན་ལ་ལྷ་བདུད་ཞུ་ཞུ་གསུངས། སང་ཉིན། རྗེ་རིན་པོ་ཆེ་ཕར་ཕེབས་འགྲོ་དུས། ལྷོ་བྲག་གྲུབ་ཆེན་བསུ་ཁ་ཕེབས་ཡོང་ཚུར། རྗེ་རིན་པོ་ཆེ་དོགས་འདྲི་བྱེད་རྣམས་ཕར་ཕེབས་འགྲོ། ལྷོ་བྲག་གྲུབ་ཆེན་ཚུར་བསུ་ཁ་ཕེབས། ཕེབས་དུས་རྗེ་རིན་པོ་ཆེ་གིས་ལྷོ་བྲག་གྲུབ་ཆེན་ཕྱག་ན་རྡོ་རྗེ་མཇལ་རེ་རེད། ཕྱག་ན་རྡོ་རྗེ་སྐུ་མདོག་སྔོན་པོ། གྲུ་ཁོག་པུ་ར་ཞིག་གྲུ་ཁོག་རྒྱ་མཚོ་ནང་བཞིན་ལ་སྔོ་ཏིང་ངེ་བྱས་ཏེ་ངེ་བྱས། གཞན་དང་མི་འདྲ་བའི་གྲུ་ཁོག་ཆེན་པོ་མཇལ་རེ་རེད། ཕྱག་ན་རྡོ་རྗེ་གྲུབ་ཆེན་ཕྱག་རྡོར་བ་གིས་ཚུར་རྗེ་རིན་པོ་ཆེ་འཇམ་པའི་དབྱངས་མཇལ་རེ་རེད། And just before, you know, the Tsongkhapa established a monastery called Ganden, and then that the Tsongkhapa thought to meet in this Lhodrak Namkha Gyaltsen, or sometime, or otherwise known as Leki Dorje, and the night that, the one night, and then Vajrapani said to Lhodrak Namkha Gyaltsen, saying, tomorrow, Manjunanda, here refers to Je Tsongkhapa, we come to see you, and you should receive the teachings on the teachings on the compendium of trainings, Shiksha Samuccaya, from the Manjunanda. Manjunanda here referring to Je Tsongkhapa. And then in the next day, and then Je Tsongkhapa was coming, you know, to see, you know, Lhodrak Namkha Gyaltsen while, you know, they carrying his rucksack with sort of, you know, things. And then Lhodrak Namkha Gyaltsen and also coming, he knew that Je Tsongkhapa was coming, so he was coming to welcome, you know, Je Tsongkhapa. And then Je Tsongkhapa, you know, saw, you know, in Lhodrak Namkha Gyaltsen as real, you know, Vajrapani, with the blue color body, and especially Je Tsongkhapa saw, you know, his Vajrapani's, you know, belly was very, you know, rounded one, in bluish color, like the color of an ocean. And Lhodrak Namkha Gyaltsen himself also saw, you know, Je Tsongkhapa as a real living Manjushri. བྱམས་མགོན་ལ་ལྷ་བདུད་ཞུ་ཞུ་ཟེར་འདི་རེད་སོང་། ལྷ་བདུད་ལ་ག་རེ་ཟེར། Shiksha Samuccaya། ཞི་བ་ལྷས་མཛད་པ་དེ་རེད་བ། ཞི་བ་ལྷས་མཛད་བསླབ་བཏུས་དེ་རེད་བ། བསླབ་བཏུས་ཡིན་ནོ། བསླབ་པ་ཀུན་ལས་བཏུས་པ། ལའོ་ལའོ། བྱས་ཙང་ད་ལྷ་བདུད་བྱམས་མགོན་ལ་ཞུ་གསུངས་གཏོང་གི་རྗེ་རིན་པོ་ཆེ་བྱམས་མགོན་ཡིན་པ་དེ་ཤེས། མཇལ་ཡག་དེ་རྗེ་རིན་པོ་ད་ལྟ་ཞལ་དེ་རང་རེད། འགྲིག་སོང་། ལའོ། ཨོ་ཡ། ད་རྗེ་རིན་པོ་ཆེ་དང་ཁོང་རྣམ་གཉིས་ཞལ་འཛོམས་དགའ་རབ་བཞུགས་པ་རེད། རྗེ་རིན་པོ་ཆེ་གིས་ཕར་ལྷ་བདུད་ཀྱི་བས་གསུངས་པ་རེད། ཚུར་ཡང་ཆོས་ཞུ། ཕར་ཡང་ཆོས་ཞུ། ཆོས་མང་པོ་ཞུ་རེས་བྱས། རྗེ་རིན་པོ་ཆེ་གིས་དཀའ་གནད་ཤ་སྟག་ཅིག་བས་སྔགས་ཀྱི་བས་བསྐྱེད་རྫོགས་ལས་བརྩམས་པའི་དཀའ་གནད་མང་པོ་ཞུ་བ་རེད། དཀའ་གནད་ཞུ་ནས། ལྷོ་བྲག་གྲུབ་ཆེན་གྱིས་ཡར་ཕྱག་ན་རྡོ་རྗེ་ལ་ཞུ་ནས་དཀའ་གནད། ཕྱག་ན་རྡོ་རྗེ་ལ་ཞུ་གི་ཞུ་གི་ཀྱི་བཀའ་ལན་དེ་མར་གནང་གི་ཡོད་རེད། དེ་ཡང་ཁོ་རང་གི་ཕྱག་ན་རྡོ་རྗེ་དེ་ཡི་དམ་གྱི་ལྷ་ཞལ་གཟིགས་ནས་ལྷ་དེ་ལ་བས་ཡག་ཉེས་ཡོད་རེད། ལྷ་ཞལ་གཟིགས་བས་མངོན་སུམ་དངོས་གནས་དྲང་གནས་ཨ་ཡིན་མ་ཡིན་གྱི་ལྷ་ཁ་ཤས་ལ་བས་དེ་འདྲ་རང་མེད་མཁན་ཡོད་རེད། ཕྱག་ན་རྡོ་རྗེ་གིས་མར་གསུངས་བཞག་པ་དེ་རྗེ་རིན་པོ་ཆེ་ཟིན་བྲིས་ལྟ་བུ་ལྟ་བུ་ལྟ་བུ་བྱས་ནས། དེའི་དཀའ་གནད་ཀྱི་ཕྱག་ན་རྡོ་རྗེས་གསུངས་བཞག་པ་གང་ལ་ད་རིང་རྗེ་རིན་པོ་ཆེའི་གསུང་འབུམ་ནང་ལ་ཞུ་ལན་སྨན་མཆོག་ནོར་བུ་བདུད་རྩི་ཕྲེང་བ་ཟེར་ཡ་དེ་རེད། ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་ཟེར་ཡ་དེ་གསུང་མཁན་ལྷོ་བྲག་གྲུབ་ཆེན་ལ་ཞལ་གཟིགས་པའི་ཕྱག་ན་རྡོ་རྗེ་དེ་རེད། དེ་ཕྱག་ན་རྡོ་རྗེ་དེ་བས་གཞན་དང་མི་འདྲ་བའི་བླ་མ་པས་ལྷོ་བྲག་གྲུབ་ཆེན་གྱི་བླ་མའི་བཟོ་འདྲ་ཅིག་ཞེ་པོ་ཅིག་ཡོད་རེད། འོ་འདུག་སེ་བྱུང་ཡོད། And then Je Tsongkhapa gave the teachings on in the compendium of training or Shiksha Samuccaya to Lhodrak Namkha Gyaltsen, and then Je Tsongkhapa also received, you know, the teachings, you know, from, you know, Lhodrak Namkha Gyaltsen, and also later on, Je Tsongkhapa asked, you know, very difficult subjects, especially on the generation and the completion stages. And when Lhodrak Namkha Gyaltsen was unable to give the answers to the questions raised by, you know, Je Tsongkhapa, and then Lhodrak Namkha Gyaltsen asked his said that, asked these questions to the Vajrapani, and Vajrapani gave the answers. And then this Vajrapani was very unusual because, you know, he used to give, you know, all the answers to the Lho བྲག་ནམ་མཁའ་རྒྱལ་མཚན. And then when Je Tsongkhapa was receiving these answers from, you know, the Vajrapani, and Je Tsongkhapa took a note, and this, you know, the notes are also included within Je Tsongkhapa's collected works, and in there, there's one section known as Shulin Dorje Ringwa, is that, you know, this garland, Vajra garland, about, sorry, Vajra garland, which about, you know, the questions, answers, and this is the title, and this, you know, the Vajra garland is then the note taken by Je Tsongkhapa when Vajrapani gave, you know, the answers to his, you know, the questions.